ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་ཕྱི་ཁང་དེ་འཛོམས་དེ་ཡོད་བ། མ་སུ་རི་ཁྱིམ་ཚང་དོན་དག་ལ། ཨ་ནི་ཨ་ཅག་རིག་འཛིན་ལགས་ག་གནང་ཤོད་ན། ལགས་འོང་། ད་དེ་མ་སུ་རི་ཁྱིམ་ཚང་གི་ད་ཨ་བ་ཚོའི་སྦྱིན་བདག་ད་བོད་པའི་བོད་པ་རོགས་རམ་གྱིས་གསུང་ཡས་འབྱོར་བ་རྒྱལ་བ་རིན་པོ་ཆེ་བཀའ་གནང་འདི་ད་ཁོ་ན་ཚོས་ད་སློབ་ཟུར་ཚོས་ཀྱི་རོགས་ལས་གནང་གི་ཡོད་རེད། གོ་སྒྲིག་གནང་གི་ཡོད་རེད། སྦྱིན་བདག་ཚོ་ལ་ཐུགས་རྗེ་ཆེ་གསུང་ཡས་ལོ་ལྟར་རེད། ལགས་སེ། ཨ་ནི་ད་དེ་ལ་ངས་ཕྱག་རོགས་ཞུ་དགོས་རེད། ལགས་སེ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་ཡུལ་ལགས། སྐུ་མཁྱེན་འགྲེལ་བཤད་ཁྱུག་ཙམ་སྐྱོན་རོགས་གནང་། དགོངས་དག་ཞལ་ལག་བཞེས། ང་ཚོ་དེ་ཝ་ཤིང་ཊོན་ཌི་སི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་མི་ནམ་རྒྱུན་ད་ཉི་མ་ཡིན་ན་25ད་30བར་ལ་བསྡད་ཡོད་རེད། ད་ལན་ཆོས་པའི་མང་པོ་ཅིག་ཞུ་གནང་མཁན་སྦྱིན་བདག་མ་སུ་རི་སློབ་ཕྲུག་ལ་སྦྱིན་བདག་གནང་དགོས་རེད། ཨ་ནི་ང་ཚོ་ལོ་ལྟར་རེ་བཞིན་དགོང་དག་ཞལ་ལག་སྟབས་བདེ་བོ་ཅིག་ཕུལ་བྱས་ཨ་ནི་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ་ཞུ་བ་རེད། ཨ་ནི་དེ་རིང་ང་ཚོ་འོ་དེ་དེ་གོ་སྒྲིག་ཞུས་མི་མང་པོ་ཕེབས་ཀྱི་འདུག་ཨ་ནི་ཚང་མ་ཡག་པོ་སྤྲོ་པོ་ཡོང་བའི་རེ་བ་ཡོད། ལགས་སེ། ཐུགས་རྗེ་གནང་། ལགས་སེ། ཐུགས་རྗེ་གནང་། རྣམ་པ་ཚོ་ཐུགས་རྗེ་གནང་། ད་ང་ཚོ་སྤྱི་ཁང་དེ་འཛོམས་ཏེ་རྒྱབ་ལོགས་དེ་ཕྱག་ལས་གནང་མཁན་དཔེ་མང་པོ་འདུག་ཨ་ནི་ད་ང་ཚོ་སྔོན་མ་འདྲ་བོ་ཡིན་ན་སྦྱིན་བདག་བྱེད་ཡ་དེ་ཚོ་ར་དབྱིན་ཇི་དང་དེ་ཚོ་རོགས་པ་སློང་གི་ཡོད་ར། ད་ང་ཚོ་བོད་པ་དེ་ཚོ་གནས་སྟངས་ཏོག་ཙམ་ཡག་པོ་ཆགས་ཡོད་རེད། ད་སོ་སོ་སྦྱིན་བདག་བྱེད་ཡ་འདྲ་བོ་དང་དེ་འདྲ་གོ་སྐབས་རག་ན་ཚང་མ་ལ་མང་པོ་མེད་ན་ཏོག་ཙམ་ཏོག་ཙམ་གནང་ན་ཡག་པོ་ཡོད་རེད་ར། ད་རེས་འདྲ་བོ་ཡིན་ན་མ་སུ་རི་ལ་ཁོང་ཚོ་སློབ་ཟུར་ཁོང་ཚོ་འདི་ཕན་རེ་ཛི་འདྲ་བོ་རེད་ཤག་ཨ་ནི་སྦྱིན་བདག་གསར་པ་འདི་ཚོར་ཞལ་ལག་བཏང་ཡ་རེད་འདུག་ཨ་ནི་ང་རང་འདྲ་བོ་ཡིན་ན་ད་རེས་སྦྱིན་བདག་གསར་པ་ཡིན། ཨ་ནི་སྦྱིན་བདག་བྱེད་ཡ་དེ་བསམ་བློ་མང་པོ་བཏང་དགོས་འདུག་ག་རེ་ཡིན་ན་ཞེ་ན་ལོ་གཅིག་གཉིས་ཀྱི་ཅིག་མ་ར། སྤུ་གུ་འདྲ་བོ་ཡིན་ན་སྦྱིན་བདག་ཆུང་ཆུང་ནས་བྱེད། ཨ་ནི་ཀོ་ལེཇ་བར་དུ་སྦྱིན་བདག་བྱེད་ཐུབ་ན་ཡག་པོ་འདུག་ཨ་ནི་ངས་ཀྱི་ཁ་སང་ང་དང་ངའི་གྲོགས་མོ་བདེ་སྐྱིད་ལྷ་མོ་ད་ལྟ་པོར་ཊ་ལེན་ལ་ཡོད་རེད། བདེ་སྐྱིད་ལྷ་མོ་དང་ངས་ལབ་ཡིན་པ། བདེ་སྐྱིད་ལྷ་མོ་ང་ཚོ་གཉིས་སྦྱིན་བདག་བྱེད་ཀྱི་ཡིན་པས་ལབ་ཡིན་པ། ཨ་ནི་བདེ་སྐྱིད་ལྷ་མོ་དེ་གིས་ཡིན་དང་ཡིན་ལབ་ས། ང་ཚོ་ད་ལོ་ག་ཚོད་བྱེད་ཐུབ་ཀྱི་ཡོད་ན་ར། ཨ་ནི་འདི་སྦྱིན་བདག་བྱེད་ཡ་གི་ད་ང་ཚོ་འབད་རྩོལ་བྱེད་ཡ་ཡིན། ཨ་ནི་བདེ་སྐྱིད་ལྷ་མོ་ཐུགས་རྗེ་གནང་ཞུ་ཡ་ཡིན། བདེ་སྐྱིད་ལྷ་མོ་ལགས་ཐུགས་རྗེ་གནང་། ཨ་ནི་ཡིན་གཅིག་མིན་གཅིག་སྦྱིན་བདག་བྱེད་མ་ཐུབ་པ་ཡིན་ན་ཡི་ར་ཁོང་ཚོ་གི་འདི་ནང་གི་ག་ར་ཞལ་འདེབས་དེ་འདྲ་བསྡུས་ར། ཨ་ནི་མ་སུ་རི་ཁྱིམ་ཚང་ལ་བཏང་ཡ་རེད་འདུག་ཨ་ནི་ལགས་སེ། ཨ་ནི་ངས་ཀྱི་འདི་འདྲའི་བི་ཌིའོ་མར་རྒྱག་གི་རྒྱག་གི་འགྲོ་གོ། ལགས་སེ། ཚང་མ་ལོ་ཐུགས་རྗེ་གནང་། ཀྲུང་གོའི་རྒྱལ་ཡོངས་ཐབས་མཁས་ཤིང་གི་གྲུབ་པ་ཆེན་པོ་མཆོག་ལ་གུས་ཕྱག་གསུམ་གྱི་ཐོག་ནས། ཨ་ནི་དེ་གི་དེ་ཡོང་ནས་གཅིག་དེ་ང་ཚོ་མ་སུ་རི་བོད་ཁྱིམ་གྱི་ཚབ་ཞུས་ནས་དེ་ཨ་ནི་དེ་ཌི་སི་མངའ་ཁུལ་ལ་གཞི་རྟེན་བཞག་པའི་ཨ་ནི་ང་ཚོ་འཐུས་མི་གསུམ་གྱི་རྩིས་ལ་ཡིན་ལ། ང་ཚོ་གསུམ་ད་ལྟ་སྐབས་སུ་བབ་པ་དེ་བྱས་ནས་ད་ཕྱག་ལས་ཞབས་ཞུ་ཞུ་གི་ཡིན། འདི་ལ་རྒྱབ་སྐྱོར་དང་དེ་ཚོ་ནི་ད་ཚང་མ་ལོག་ཧུར་ཐག་པ་ཐག་གནང་གི་འདུག་ད་སྤྱིར་བཏང་ལྷན་རྒྱས་ཀྱི་མཁྱེན་གསལ་རེད། མ་སུ་རི་བོད་ཁྱིམ་འདི་1962ལ་ཐོག་མ་དེ་རྒྱལ་བ་རིན་པོ་ཆེ་གིས་ཧིན་སྒོར་ཕལ་ཆེར་80000ཉིས་ཀྱི་ཞལ་འདེབས་ཤིག་གསོལ་རས་གནང་བྱས། ཕྲེང་རིང་ལྷ་ལྡན་སྐུ་ཞབས་མཆོག་ལ་དེ་ཕྲེང་རིང་ཨ་མ་ལགས་ད་ཡོངས་སུ་གྲགས་པའི་1962ནས་དུ་དར་བསྡད་ཡོད་རེད། ཨ་ནི་དེའི་སྐབས་དེར་གཅིག་ད་རྒྱལ་བ་རིན་པོ་ཆེ་གིས་ཕྲེང་རིང་སྐུ་ངོ་ཕྲེང་རིང་པཱ་ལགས་ཞུ་བ་དེ་རེད་པ། མ་སུ་རི་ཡིན་གྱི་མ་སུ་རི་སློབ་གྲྭའི་སློབ་སྤྱི་དང་ཤེས་རིག་བཀའ་བློན་གཅིག་ལྕོགས་ཀྱི་ཐུགས་འགན་བཞེས་བྱས་ནས། ཨ་ནི་སློབ་གྲྭ་ཐོག་མར་བཙུགས་གནང་ཡས་ཀྱི་ད་སློབ་གྲྭ་50གི་འགོ་བཙུགས་གནང་ཞིང་། སློབ་གྲྭ་དེ་ད་ལྟ་བར་དུ་ད་གནས་བྱས་ནས་སྐུ་ལས་ཚད་མེད་བསྐྱོན་གནང་བའི་ཁོ་རང་ཚོ་ད་དངོས་གནས་རྗེས་སུ་ཡི་རངས་དང་ད་དངོས་གནས་ཁོ་རང་ཚོ་དགོངས་པ་རྫོགས་ཚར་བ་རེད། ཁོ་རང་ཚོ་ད་ཕེབས་ཏེ་རྗེས་སུ་ཡི་རངས་འདི་ང་ཚོའི་གི་ག་དུས་ནས་བརྗེད་ཡ་མེད་པ་ཅིག་ཞུ་ཡ་ཡིན། ཨ་ནི་ད་མ་སུ་རི་བོད་ཁྱིམ་འདི་དབུ་ད་དང་ཕ་གིའི་ཕྱི་ནང་རེད། ཕ་གིའི་ཨོ་ཕ་གིའི་ཕྱི་ས་ཕྱི་ནང་བོད་སི་ནང་ལ་ཕ་གིའི་ཕྱི་ནང་ཡིག་ཚང་ནང་ཐད་དབུ་སྦྱིན་བདག་ཚད་དེ་སྲིད་ནང་དུས་ཚོད་བཏང་ནང་ཚང་མ་ནང་བྱས་པ་དེ་དངོས་གནས་སྤུ་གུ་ལ་བྱམས་སྐྱོང་ནང་གནང་སྟངས་དང་ཐུགས་ཁུར་གནང་ཡ་དང་དེ་ཚོ་ཚང་མ་ལ་ཧང་སང་ཡ་གི་གཅིག་གི་བསྔགས་བརྗོད་ཞུ་མི་ཞུ་བ་དང་། དེ་ཚོ་ཚང་མ་ལ་ང་ཚོ་ད་ང་ཚོ་ལ་ང་ཚོ་མ་སུ་རི་བོད་ཁྱིམ་ནང་ལ་སྤུ་གུ་ཡོད་མཁན་དེ་ཚང་མ་ལ་ཚང་མས་མཁྱེན་མཁྱེན་རེད། ང་ཚོ་བོད་རིགས་ཆོལ་ཁ་གསུམ་གྱི་བོད་རིགས་སྤུ་གུ་རེད། དེ་ལ་དབྱེ་བ་དང་དེ་འདྲའི་ཁྱད་ཁྱད་མེད་པ་རེད། སྦྱིན་བདག་དང་གསར་པ་ཕེབས་མཁན་དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་དགའ་ཚོར་ཆེ་ཤོས་ཅིག་ལ་སྦྱིན་བདག་མང་མང་མང་དུ་ད་ང་ཚོའི་ཌི་སི་འདི་དངོས་གནས་འདི་ད་ལྟ་སྦྱིན་བདག་ཚད་འདི་ཚགས་ཚུད་ཤོས། ཚང་མ་ལ་དངོས་གནས་ཀྱི་འདི་ཡག་པོ་ཞེ་པོ་བྱེད་ཀྱི་འདུག་ཟེར་ལབ་བྱས་ནས་ས་ཆ་ག་ས་ག་ནས་འདི་ནང་ནས་དངོས་གནས་ཅིག་ཚང་མ་ལ་མང་ཆེ་ག་ཚོད་རླུང་འཕྲིན་ནང་ཕྱག་ལས་གནང་ཡིན་འདི་ག་རེད། དེ་ངས་དཔེ་ལ་ཞུ་དེ་འདྲ་མེད་ད་དངོས་གནས་བྱས་དམིགས་པ་ཞུ་ཡ་དེ་འདྲ་རེད། ཚང་མ་ལོ་དངོས་གནས་ལྷན་རྒྱས་ཚོ་ཕྱག་ལས་དེ་གལ་ཆེན་པོ་ཅིག་དང་ཡག་པོ་ཅིག་གནང་གི་ཡོད་རེད། འདིའི་སྒང་ལ་ཁོ་སྤྱི་ཚོགས་ལ་ཕན་པའི་ཕྱག་ལས་དེ་འདྲ་ཞིག་གནང་དུས་ག་ནས་ཁོ་ཡོངས་ཁྱབ་ཡོངས་ཁྱབ་གསལ་བསྒྲགས་དགོས་ཀྱི་རེད་བ། ཤེས་སོང་ན་ཚང་མ་ལོ་ཨ་ཙི་གཅིག་མ་སྤྲད་ན་འགྲིག་གི་མི་འདུག་ལོ་གཅིག་ནང་སྒོར་མོ་300་ཐམ་པའི་གི་སོ་སོའི་སྤུ་གུའི་བར་ཌེ་བཏང་ཡ་ལས་སྒོར་མོ་500 600་འགྲོ་གི་འདུག་འདི་སྤུ་གུ་གཅིག་གི་ལོ་གཅིག་ནང་སྒོར་མོ་300་ཅིག་ད་ཁེ་ཁེ་མ་རེད་བསམ་བསམ་བྱས་ནས་ཨ་ནི་སྤུ་གུ་སྦྱིན་བདག་མང་མང་འགྲོ་ཡ་གི་འདི་གི་ད་དུས་སྐབས་ཅིག་རེད་ཤག་དེ་ད་ཡང་བསྐྱར་ནས་སྙིང་ཐག་པ་ཞུ་ཡ་ཡིན། དེ་ནས་འདིའི་གཞུག་ལ་ད་སྤུ་གུའི་སྦྱིན་བདག་ག་ཚོད་བྱུང་ཡོད་མེད་དང་གྲུབ་འབྲས་དང་འདི་ཚོའི་ཐོག་ལ་ཨ་ནི་སྦྱིན་བདག་ང་ཚོའི་ཚང་མ་ལོག་ལ་ཨ་ནི་ཌི་ཨེན་ལགས་དང་ཚེ་རིང་ལགས་གཉིས་ཀྱིས་ཚིག་གཅིག་གཉིས་ཅིག་བཀའ་གནང་ཡ་རེད། ཨ་ནི་ཐུགས་རྗེ་ནན་སྐུལ་ཞུ་གི་ཡིན། ཐུགས་རྗེ་གནང་། དེ་བློ་བཟང་ལགས་ཀྱིས་གསུངས་སོང་། ད་ང་ཚོའི་མ་སུ་རི་བོད་ཁྱིམ་སློབ་ཟུར་གྱི་སྦྱིན་བདག་བཙལ་ཡས་དེ་2014་ལོ་ལ་འགོ་བཙུགས་རེད། འགོ་བཙུགས་རྗེས་ད་འདི་ང་ཚོ་སྐབས་སུ་བབས་པའི་དཔེར་ན་ང་ཚོ་གྲ་སྒྲིག་བྱེད་ཡས་ཆ་བཞག་པ་ན་སློབ་གྲྭ་དེ་ནས་ཐོན་པའི་སློབ་ཟུར་ཅིག་ཡིན་པའི་ཆ་ནས་ད་སློབ་ཡོན་བཙལ་ཡས་དེ་འགོ་བཙུགས་པ་རེད། དེ་ནས་གཞི་རྩའི་སོ་སོའི་བསམ་པ་འཁྱེར་སྟངས་འདི་ལ་མ་སུ་རི་བོད་ཁྱིམ་གྱི་སློབ་ཕྲུག་ལ་ཡང་སྦྱིན་བདག་བཙལ་གྱི་ཡོད་ཅེས་དེ་འདྲས་མ་ཡིན་པའི་བོད་པའི་སློབ་ཕྲུག་དང་དེ་ཡང་ནི་དངོས་གནས་དགོས་ངེས་ཅན་དང་ཉམ་ཐག་བོད་པའི་སློབ་ཕྲུག་ཚོ་ལ་ཡང་རོགས་པ་བྱེད་ཀྱི་ཡོད་ཅེས། ད་དེ་དུས་རོགས་པ་བྱེད་དགོས་ཡས་དེ་མ་སུ་རི་བོད་ཁྱིམ་གྱི་སྦྱིན་བདག་རྙིང་པའི་གྲས་ནང་ལ་ལྷག་པར་དུ་SOS་ཆ་བཞག་པ་ཡིན་ན་ད་འདི་གི་སྔས་མ་རོགས་སྐྱོར་གནང་ཡས་དེ་ད་50%་ཙམ་ཅིག་ཕལ་ཆེར་མེད་པ་ཆགས་པ་རེད། བྱས་ནས་མཐོ་རིམ་སློབ་གྲྭ་འགྲོ་མཁན་ཚོ་ལ་བོད་ཁྱིམ་གྱི་མ་དངུལ་གནང་བསྡད་དང་། དེ་ང་ཚོའི་དངུལ་དེ་འདི་རེད། རྩ་བའི་ང་ཚོའི་སོ་སོའི་དོ་བདག་སློབ་ཕྲུག་ཅིག་ལ་ཡང་སྦྱིན་བདག་གནང་དགོས་པ་དེ་ཡིན་ན་དངུལ་དེ་སྤྱི་དངུལ་ནང་ལ་ཡང་གཟབ། ང་ཚོས་སྒོར་མོ་300་300་གནང་ཡས་དེ་སྤྱི་དངུལ་ནང་ལ་གཟབ་འགྲོ་གི་རེད་མ་གཏོགས། སློབ་ཕྲུག་རང་ལ་ཡང་སྒོར་མོ་300་དེ་གས་སླེབས་ཡོད་མ་རེད། ད་སྤྱི་དངུལ་རང་ལ་བྱས་ད་དེ་སྤྱི་དངུལ་དེ་གི་འགྲོ་སོང་བཏང་ས་གཙོ་བོ་གཅིག་ད་བོད་ཁྱིམ་ནས་ཐོན་པའི་སློབ་ཕྲུག་ཚོ་མཐོ་རིམ་སློབ་གྲྭ་འགྲོ་བའི་སྐབས་ལ་ཡང་དེའི་འགྲོ་སོང་གསབ་པའི་ཆེད་དུ་ད་ཐུགས་ཕན་གཙོ་བོ་གཅིག་དེ་ནས་གསོས་པ་རེད། བྱས་ཙང་ད་དེ་ལྷན་རྒྱས་ཚོ་གིས་2014་ལོ་ནས་འགོ་བཙུགས་གནང་བྱས་དེའི་སྦྱིན་བདག་ཡོད་པ་མང་པོ་ཅིག་ཐོག་མ་ཉིད་ནས་སྦྱིན་བདག་གནང་མཁན་ཤ་སྟག་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ད་འདས་པའི་2014་ནས་ད་ལྟའི་བར་དུས་ཚོད་ལོ་བཅུ་གྲངས་དེའི་དུས་ཚོད་དེ་ནང་ལ་ང་ཚོའི་སྦྱིན་བདག་གི་གནས་སྟངས་དེ་དངོས་གནས་ཧ་ལས་པའི་ཡག་པོ་རེད་ཤག་ས་ཆ་གཞན་ལ་ཡང་རྩིས་བྱས་པ་ན་ང་ཚོ་གྲ་སྒྲིག་གནང་ཡ་རེད། ཚགས་ཚུད་རེད། ལྷག་པར་དུ་ལྷན་རྒྱས་ཚོས་རྒྱབ་སྐྱོར་གནང་ཡས་དེ་ད་དུས་ཚོད་འདིའི་རིང་ལ་ཡང་ང་ཚོ་སྦྱིན་བདག་བརླག་པ་དང་སྦྱིན་བདག་ཟམ་ཆད་པ་དང་དེ་འདྲས་ཀྱི་གནས་ཚུལ་རེ་གཉིས་ཅིག་བྱུང་བ་རེད། ད་འདི་གནས་ཚུལ་བྱུང་ཡས་དེ་སློབ་ཕྲུག་ཚོ་སློབ་གྲྭ་མ་བསྡད་པ་བྱས་ནང་ལ་ལོག་པ་དང་ཡང་ཁ་ཤས་ཕྱི་རྒྱལ་སླེབས་བསྡད་པ་དང་ད་དེ་འདྲས་ཀྱི་གནས་ཚུལ་བྱུང་བ་རེད། ཉེ་ཆར་ཆ་བཞག་པ་ནས་སློབ་ཕྲུག་ཁ་ཤས་སློབ་གྲྭ་ནས་ཁ་སང་སྔ་མ་ཏོག་དབྱིབས་ནད་ཡམས་སྐབས་ལ་ཡང་ནང་ལ་ལོག་དེ་ནས་ཚུར་ཁྱོན་མ་སླེབས་པའི་གནས་ཚུལ་དེ་འདྲས་འདུག་ཨ་ནི་ང་ཚོའི་སྦྱིན་བདག་ཁྲོད་ནས་ད་སློབ་ཕྲུག་མ་སླེབས་ནས་གལ་མི་འདུག་སྤུ་གུ་གསར་པ་ཅིག་སྤྲད་པ་ན་སྦྱིན་བདག་བྱེད་ཀྱི་ཡིན་ཟེར་བྱས་ཡང་ང་ཚོ་ལ་ཡང་མུ་མཐུད་སྦྱིན་བདག་གནང་མཁན་གནང་པ་མ་ཚད་སྦྱིན་བདག་ཁ་སྣོན་གནང་མཁན་དེ་འདྲས་བྱུང་སོང་། དེ་འདྲའི་ཆ་ནས་ད་ད་ལྟའི་ཆ་ལ་ཡང་ང་ཚོ་གསར་པ་བརྒྱད་སླེབས་འདུག་བྱས་ནས་ང་ཚོ་སྦྱིན་བདག་གནས་སྟངས་འདི་ད་ལྟ་ད་ལོ་རེ་བཞིན་ཡག་རུ་ཡག་རུ་འགྲོ་གི་འདུག་བྱས་ནས་ངས་དེ་མ་མཚན་སྦྱིན་བདག་གི་མཚན་གཞུང་འདི་ཚོ་མ་ཅིག་སྒྲོག་སྦྱང་ཞུ་གི་ཡིན། ལྷན་རྒྱས་ཚོ་དེ་ང་ཚོའི་ཁ་སང་སྔོན་མ་ཐོ་ག་རེ་འདུག་འདི་གཞི་བཟུང་བྱས་ངས་མཚན་ཞིག་ཕུལ་གི་ཡིན། དེ་ནས་དེ་སྟོན་འདི་ལ་བློ་སེམས་ལ་བྱས་ནས་སྦྱིན་བདག་ཚོ་ལ་ཡང་ང་ཚོས་ད་ཐུགས་རྗེ་ལེགས་འབུལ་གྱི་ཚུལ་དུ་མཇལ་དར་རེ་ཕུལ་ཆོག་ཅེས། པད་མ་བདེ་ཆེན་ལགས་ཐུགས་རྗེ་གཟིགས། ང་ཚོའི་བོད་ཁྱིམ་གྱི་དྲུང་ཆེ་ཟུར་པ་རེད། པད་མ་བདེ་ཆེན་ལགས། བློ་སེམས་ལགས། ངག་ཆོས་ལགས། བསྟན་འཛིན་ཟླ་བ་ལགས། བསྟན་འཛིན་ཟླ་བ་ལགས། རྒྱལ་མཚན་ལགས་དང་སྒྲོལ་མ་ལགས་ཁོ་རང་གཉིས་དེ་རིང་ཕེབས་ཐུབ་མ་སོང་། ཁོ་རང་གཉིས་ད་གོ་ཐོས་ནས་གཅིག་གཅིག་སྤུ་གུ་གཉིས་ཀྱི་ནང་ལ་ཡོད་རེད། རྡོ་རྗེ་ཚེ་བརྟན་ལགས། རིག་འཛིན་ཆོས་ལགས། ད་རིག་འཛིན་ཆོས་ལགས་ཀྱིས་ལོ་གཅིག་གནང་བ་དང་ཡང་སྤུ་གུ་གཅིག་སྦྱིན་བདག་གནང་དགོས། དེ་ནས་ད་ལོ་སྤུ་གུ་གཉིས་པ་ཅིག་སྦྱིན་བདག་གནང་བྱས་ད་ད་ལྟ་སྤུ་གུ་གཉིས་ཡག་པོ་རེད། དེ་ནས་མེ་རི་ལེན་ནས་ལྷུན་གྲུབ་ཚེ་རིང་བཀྲ་ཤིས་ཤར་ལགས་ཁོ་རང་དེ་རིང་ཕེབས་ཐུབ་མ་སོང་། བྱས། དེ་ནས་ང་རང་བྱས། ཚེ་ལྷ་མོ་ལགས་འདུག་ལགས། དེ་ནས་ཟླ་བ་ཚེ་རིང་ལགས་དང་། ཟླ་བ་ཚེ་རིང་ལགས་དང་དཔལ་སྒྲོན་ལགས། ད་ཁོ་རང་གཉིས་དེའི་སྔོན་ལ་ཡང་དེ་ ཕྲུ་གུ་གཅིག་སྦྱིན་བདག་གནང་དགོས་རེད། དེ་ནས་ཕྲུ་གུ་དེ་ཡང་ཕྱིས་སུ་ཐོན་ཚར་ཞིང་ཕལ་ཆེར་ཨ་རུ་གི་འདོད་རེས་ཟེར་ཟེར་དེ་ཡིན་ན་ཁོ་རང་གཉིས་ཀྱིས་ད་ལོ་ཡང་ཟླ་བ་ཚེ་རིང་ལགས་ཀྱིས་ཟུར་དུ་གཅིག་སྦྱིན་བདག་གནང་། དཔལ་ལྡན་ལགས་ཀྱིས་སྦྱིན་བདག་གནང་བྱས་ཕྲུ་གུ་གཉིས་སྦྱིན་བདག་གནང་དགོས། ཚེ་བརྟན་སྒྲོལ་དཀར་ལགས་དང་ཐུབ་བསྟན་ཚེ་རིང་ལགས་ད་དེ། བསྟན་ནོར་ལགས། དེ་ནས་ཚེ་རིང་དོན་གྲུབ་དབང་ཁང་ལགས་བློ་བཟང་བསྟན་པ་ལགས་དང་དབྱངས་ལགས་ཀྱི་ཨ་བ། ཁོ་རང་ཚོ་མུ་མཐུད་ནས་ལགས་ཁོང་དེ་ལ། ངས་དེ་ཚོ་ཞུས་པ་ནང་བཞིན་ད་ལོ་ང་ཚོ་སྦྱིན་བདག་གསར་པ་ཅིག་མང་པོ་ཅིག་བྱུང་གནང་སོང་། བྱུང་བའི་ཁོངས་ལ་ཡང་ཐོག་མ་དེ་དཀོན་མཆོག་དཔལ་སྒྲོན་ལགས་དང་ཁོ་རང་གི་ཕྲེན་ཌི། བསྟན་འཛིན་འཇིགས་མེད་ལགས། ང་ཚོའི་དོན་གཅོད་ཟུར་པ་དངོས་གྲུབ་ཚེ་རིང་ལགས་ཀྱི་བུ། ཁོ་རང་དེ་ཕེབས་ཐུབ་མ་སོང་། ཁོ་རང་སྦྱིན་བདག་གནང་གི་ཡོད་ས་རེད། ཁོ་རང་གཉིས་ཀྱིས་སྦྱིན་བདག་གནང་འདུག་དེ་ནས་ད་སྦྱིན་བདག་གསར་པ། རྡོ་ཚེ་རིང་ལགས་ཀྱི་བུ་སྦྱིན་བདག་གནང་ཡས་རེད་འདུག་ད་རིང་ནས་གསར་པ་རེད་འདུག་བུ་རྒན་པ་དེ། རྡོ་ཚེ་རིང་ལགས་ཕེབས་ཤོག་ནོར་བཟང་གི་ཚབ་ལ། ཕ་བུ། ནོར་བཟང་། ནོར་བཟང་གི་ཚབ་ལ། རྡོ་ཚེ་རིང་ལགས། ཡེ། ཐུགས་རྗེ་གནང་། ཨ་ནི་དེ་ནས་འདི་ཡོད་རེད་ད། ཁོང་ཚང་མ་ཅིག་སྒྲིག་སྲིད། ཁོང་ཚང་མ་ཅིག་ཐུག་པ་ཡིན། ཁོང་ཚོ་ཁོང་ཚོ་ཉིན་གུང་ཁ་ལག་ཅིག་དང་དཔེ་བྱས་པ་ཡིན་ན་ནི། ཡ་ཚང་གི་དེ་ཚོ་ཟེར་གྱི་འདུག་སྒྲིག་སྲིད་ཀྱི་སྦྱིན་བདག་དེ་ནི་ཁོང་ཚོ་ད་གཅིག་རྐྱང་རེད། སུ་ཡོང་ན་ཁོང་ཚོ་ཁ་ལག་བཏང་གི་འདུག་རྒྱན་པ་སྤྲད་ཀྱི་འདུག་ཟེར་གྱི་འདུག་ཨ་ནི་ང་སླེབས་པའི་སང་ཉིན་དེ་ཨ་ཅེ་རིག་འཛིན་ལགས་ལ་ཅིག་མི་རེ་ཕྲུ་གུ་རེ་རེ་ཚང་མ་ཨ་ནི་དེ་རྒྱན་པ་འཇུ་ཤོག་ཁ་ལག་བཏང་སྤྲད་ཤག་དེ་བྱེད་ཀྱི་ཁོང་ཚོ་དེ་བྱེད་ཀྱི་དེ་ངའི་ཁ་ལག་བཏང་དེ་བྱེད་ཀྱི་ཁོང་ཚོ་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་ཨ་ནི་ང་ཚོ་ཅིག་ད་སྒྲིག་སྲིད་ན་ཡོད་པའི་ཕྲུ་གུ་གཉིས་རང་མི་གཅིག་ཁོང་ཚོ་སླེབས་མ་སོང་ཚང་མ་སླེབས་སོང་། ཨ་ནི་ཡིག་ཚང་གི་ཡིན་ན་ཡང་ད་ང་ཚོ་སྒྲིག་སྲིད་ཡོད་པའི་ད་ཚབ་ཚུགས་ཤོས་ར་ནི་ཡག་ཤོས་ར་དེ་ད་ལྟ་ང་ཚོ་ཅིག་ཕན་ཐོགས་ཤོས་ར་དེ་ཤུགས་ལོ་སྐད་ཆ་ཆོག་ཆོག་ཤོས་ར་དེ་ཁྱེད་རང་ཚོ་སྒྲིག་སྲིད་དེ་ཡིན་ཟེར་ཡོད། ད་སྒྲིག་སྲིད་དེ་ཡིན་པ་ཁ་ཡོད་མ་རེད། མང་ཆེ་ནི་དེ་མ་སུ་རི་ནས་བསྡད་མ་སུ་རི་ཚང་ལོ་ཆོག་ཆོག་དེ་འདྲ་རེད། ད་མི་ཚང་མ་དེ་ད་སྒྲིག་སྲིད་མི་ཚང་མ་རྒན་གོག་རེད་ད་ཟེར་གི་ཡོད། ད་རྒན་གོག་དེ་ཚོ་རྫོགས་ན་དེ་གང་ཞིག་ཡིན། ད་རྒན་གོག་དེ་ཚོ་ཡོད་པའི་སྐབས་ལ་ཨ་ནི་སྦྱིན་བདག་དེ་མུ་མཐུད་ཡོང་གི་རེད། ཆེ་མདོག་ཁ་པོ་མ་རེད་ཅེས་འདུག་ཞིག་བྱུང་། ཨ་ནི་ཅིག་ད་ང་ཚོ་ག་རེ་བྱས་ན་ཡག་པོ་འདུག་ཟེར་གྱི་འདུག་ཨ་ནི་ཅིག་རྟག་པར་ཞིག་ཅིག་ད་སོ་ཤལ་མི་ཌི་ཡ་དེ་ནི་ཡོད་རེད། ཅིག་ཨབ་ཌེ་ཊི་རེ་བུ་བཟོ་དེ་པར་ཏྲ་བལྟས་པས་དེ་ཅིག་རྟག་པར་ཅིག་བཏང་བསྡད་པ་ཡིན་ན་ནི་འབྲེལ་བ་ར་དེ་ཆགས་ཀྱི་མ་རེད་དེ། ཡག་པོ་ཞེ་པོ་ཅིག་འདུག་མཚམས་མཚམས་ཨ་ནི་ཅིག་པར་ཡིན་ན་རེད། བི་ཌི་ཡོ་དེ་འདྲ་ཡོད་པ་ཡིན་ན་ང་ཚོ་མཐོང་པ་ཡིན་ན་ནི་དེ་དགའ་པོ་ར་ཅིག་ཡོང་གི་འདུག་ཟེར། ད་དེ་ཏག་ཏག་རེད་ཟེར་ཏེ་མུ་མཐུད་ནས་བྱེད་ཀྱི་ཡིན་ཟེར་ནས་གྲོང་ཁྱེར་གྱི་དེ་ཟེར་གྱི་འདུག་ཨ་ནི་ལྷག་པར་ད་ལྟ་གི་འགན་འཁྱེར་མཁན་འདི་ག་འོང་བ། ཁོ་རང་དཔེ་ཡག་པོ་བྱེད་ཀྱི་འདུག་འོ་འདུག་སེ་ཨ་ནི་ཅིག་ང་ཚོ་འདི་སྒོར་མོ་300་དེ་དངོས་གནས་ཕན་ཞེ་པོ་ཅིག་ཐོགས་ཀྱི་འདུག་ཨ་ནི་ཅིག་ད་ལྟ་ང་ཚོ་ཅིག་མ་སུ་རི་ཁྱིམ་ཚང་ཡོད་པ་དེ་ཚོ་ཅིག་མོན་པ་འདུག་ལ་དྭགས་པ་འདུག་བོད་པ་འདུག་དེ་ཡིན་ན་ཅིག་བོད་པའི་ཆོས་དང་རིག་གཞུང་ད་དེའི་འོག་ནས་རྦད་དེ་ད་ཅིག་ཚོང་ལས་ཅིག་དེ་འདྲ་རྐྱང་རྐྱང་རེད་མ་གཏོགས་ཅིག་ཁོང་ཚོ་ཚང་མ་རྦད་ཨ་ནི་ཅིག་ཕན་ཐོགས་ཀྱི་འདུག་དེ་ནས་ཨ་ཙི་རིག་འཛིན་ལགས་ཀྱིས་དེ་སྦྱིན་བདག་བྱས་རྡོ་རྗེ་མཁའ་འགྲོ་ནི་རྦད་དེ་ཧི་རོ་རེད་ཤག་མདུན་ལ་ཐུགས་རྗེ་སྐད་ཆ་བཤད་ཀྱི་འདུག་དེ་འདྲ་རེད་ཅིག་རེད་ཤག་ཨ་ནི་དེ་ཕྲུ་གུ་ཚང་མ་དཔེ་དགའ་པོ་བྱེད་ཀྱི་འདུག་ད་ཁོ་རང་ཚོ་དཔེ་ཅིག་ཕྲུ་གུ་དེ་འདྲ་ཅིག་ཁོང་ཚོ་དཔེ་དགའ་པོ་བྱེད་ཀྱི་འདུག་ཨ་ནི་ཁྱིམ་ཚང་ལ་དཔེ་མི་སྲིད་པའི་ཅིག་ཕན་ཐོགས་ཀྱི་འདུག་ཨ་ནི་མ་སུ་རི་ཁྱིམ་ཚང་ཡར་རྒྱས་ཞེ་དྲག་ཕྱིན་ཤག་ད་ང་ཚོ་ཞལ་ལག་ཞུ་གྲབས་བྱེད་དུས་ཞལ་ལག་གྲ་སྒྲིག་གནང་མཁན་ཚོ་ཐུགས་རྗེ་གནང་། ད་ས་མོ་ས་བྱས། ཨ་ནི་དེ་སི་པན་བྱས། ཨ་ནི་ཀོ་རི་ཡན་གྱི་དེ་ལ་ཕུག་དེ་འདུག་ཨ་ནི་ཞལ་འབྲས་དང་ཞལ་མོ་བྱས་ཆ་བཞག་དེ། ཚ་བོ་ཚ་བོ་བྱས། མོག་མོག་ཚ་བོ་ཚ་བོ་རེད། ཨ་ཅེ་ཡང་ལ་ཞལ་ལག་འགྲེལ་བཤད་སྐྱོན་གནང་དང་། ཁ་ཁ་རེད་འདུག་རེད། ཤ་མོག་མོག་བྱས། ཨ་ནི་དེ་ཕག་ཤ། ཕག་ཤ་བྱས། ཨ་ནི་ཆུ་མེད་ཤ་མེད་པ། ལའོ། ཨ་ནི་དེ་ཚེ་ཀ་རེ་ལ། ཀ་རེ་ལ་བྱས། ཨ་ནི་དེ་དཱལ་སུར་མ་ཆོད་པའི་དཱལ། ཨ་ནི་ཕིང་དང་བོག་ཆོག་བྱས་རེད། ཨ་ནི་དེ་ཨེ་མ་ཐ་སེ། ཨེ་མ་ཐ་སེ་བྱས། ཨ་ནི་ང་ཚོ། ཨ་ནི་དེ་ལ་ཕིང་། ལ་ཕིང་བྱས། ཨ་ནི་ཌི་ཛར་ཊི་ཌི་ཛར་ཊི་ཀེག་འདུག་ཨ་ནི་དེ་ཐུག་པ་མེན་ཏོག་འདྲ་བོ་ཞིག་འདུག་ཐུག་པ་མེན་ཏོག་འདྲ་མངར་མོ་འདྲ་བོ་བྱས་ར། ཨ་ནི་ཤིང་ཏོག་བྱས། བོད་ཡིན་ན་དེ་ན་ཤ་བླུག་གི་འདུག་ཨ། ཤ་ ཨ་ལེ། ལགས་སེ་ལགས་སེ། ཐུགས་རྗེ་གནང་། ཨ་ནི་ཤིང་ཏོག་བྱས་ར། ལགས་སེ། ཞལ་ལག་ཡག་པོ་འདུག་གསུང་གི། དེ་ང་ཚོ་སྤྱི་ཁང་གི་ཐབ་ཚང་རེད། གསར་པ་རེད་འདུག་ཚང་མ་ལོ་ཐུགས་རྗེ་ཆེ། ལགས་སེ། མ་སུ་རི་ཁྱིམ་ཚང་མི་ནས་སྦྱིན་བདག་གནང་བྱས་དངོས་གནས་ཐུགས་རྗེ་ཆེ། རེད། ང་དང་ངའི་གྲོགས་མོ་བདེ་སྐྱིད་ལྷ་མོ་ད་ང་ཚོ་ཚང་མ་ལོ་མཉམ་དུ་ཡིན་ད། ད་ང་ཚོ་སྔོན་མ་འདྲ་བོ་ཏིས་མ་འདྲ་རེད། ད་ང་ཚོ་བོད་པ་དེ་ཚོ་གནས་སྟངས་ཡག་པོ་ཆགས་ཡོད་རེད། ད་སྔོན་མ་འདྲ་བོ་དབྱིན་ཇི་ལ་སླེབས་མ་དགོས་ཤིག་བོད་པ་སོ་སོ་སྦྱིན་བདག་བྱེད་ཡག་གི་ད་ང་ཚོ་ལ་ཚང་མ་གོ་སྐབས་ཡོད་དོ། སྦྱིན་བདག་གནང་རོགས་གནང་། ཚང་མ་ལོ་ཐུགས་རྗེ་ཆེ། རྗེས་མ་ལོ་ལ་ཡང་དེ་ལས་མང་ང་བྱས་ཡང་ཁོང་སྦྱིན་བདག་ལགས་སེ། རག་གི་རེད་ཡོད། ལགས་སེ། ཐུགས་རྗེ་གནང་། ད་ཞལ་ལག་དང་ར། ལགས་ཡང་། ད་ཁོང་ཚོ་ང་ཚོ་སྦྱིན་བདག་གསར་པ་རེད། ཨ་ནི་མཚན་ཞབས་ལགས་ཞལ་ལག་ག་འདྲ་འདུག་ཐུགས་རྗེ་གནང་། མཚན་ཞབས་ལགས། ཞུས་ཚར་ཡིན། ཁོང་ཚོ་ང་ཚོ་སྦྱིན་བདག་གསར་པ་རེད། དེ་བློ་བསྟན་པ་ལགས་བྱས། ཚང་མ་ལོ་ཞལ་ལག་ཞུ་ཞུ་ཞུ། ཨ་ཆོས་སྒྲོན་ལགས་དང་ཀརྨ་ཟུར་ཁང་། ནོར་བུ་བསམ་འཕེལ་ལགས་ནང་མི་ཌི་ཨེན་ལགས་བྱས། ཇོ་ལགས་ཟླ་བ་ལགས་བྱས། ཨ་ཅག་དཔལ་སྒྲོན་ལགས་བྱས། ང་ཚོ་ཡེ་གྲགས་ལགས་བྱས། ང་ཚོ་ཨེན་ཌར་སན་ཀུ་པར། Is that you? དགོངས་དག་ག་འདྲ་འདུག་ཇོ་ལགས་ཞལ་ལག་ང་ད་རེས་སྦྱིན་བདག་རེད། ང་ཁ་ལག་བཟོ་གི་མ་རེད་ད། ད་རེས་ང་ཐབ་ཚང་ལས་ཀ་བྱེད་ཡ་མ་རེད་ད། དེ་རིང་སྦྱིན་བདག་རེད་ད། ཨོ། དམིགས་བསལ་ད་རེས་ང་རེ་མོག་མོག་བཟོ་རྒྱུ་དེ་དཔེ་ཆོག་ཞིག་འདུག་ཇོ་ལགས་མོག་མོག་བསྣམས་ཕེབས་པས། ཨོ་ང་རེ་ཨོ་ཨོ་ཡིན་ས་རེད། ཨ་ཅེ་དཔལ་ལགས་རྒྱབ་ལོགས་དེ་གད་མོ་ཤོར་གི། ཌ་ན་ལགས་ཞལ་ལག་ག་འདྲ་འདུག་ཞལ་ལག་མཉེས་པོ་གནང་གོ་བསྟན་འཛིན་བློ་གྲོས་ལགས། ནོར་བུ་བསམ་འཕེལ་ལགས་གཅིག་གསུང་རོགས་གནང་། ཞལ་ལག་དཔེ་མ་སྲིད་སྤྲོ་བོ་བྱུང་། ལགས་སེ། ང་ཚོ་ད་ཕོ་གསར་དེ་ཚོ་སྦྱིན་བདག་འདུག་མ་སུ་རི་ག་ཞིག་གཅིག་གསུང་ཡ་ཡོད་ན། ལགས་སེ། ཐུགས་རྗེ་གནང་ཚང་མ་ལོ། དཀོན་མཆོག་ལགས། ག་རེ་ཀེག་ཏུ་བས་རེད། All the THF sponsors. སྦྱིན་བདག་ཚང་མ་ཐུགས་རྗེ་གནང་། ཞེ་དྲག་དཔེ་སྤྲོ་པོ་དཀོན་མཆོག་ལགས་བསོད་ནམས་པས། ཁ་ཤས་བཀའ་མོལ་གནང་བཞུགས་ཤག་ཁ་ཤས་དེར་འཁྲབ་བཞུགས་ཤག་